ས་ར་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ཤོག་དྲ་གནས་ལ་ཆོས་གསུམ་གྱི་ངོ་སྤྲོད་མདོར་བསྡུས་ཀྱི་གཟིགས་འབུལ་ཞུ་ཡ་ཡོད། དེ་མ་ཞུས་སྔོན་ལ་ཤོག་དྲ་དགོན་པ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་དེ་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཀྱི་ཞུ་ཡ་ཡིན། ཐོག་མར་འདི་ཟེར་བ་ཡིན་ན་བོད་ཀྱི་རྒྱལ་ས་ལྷ་ས་རེད། ཡར་སྣེ་དེ་པོ་ཏ་ལར་གཏོགས་ཀྱི་ཡོད། དེ་ནས་མར་སྣེ་ཤོག་དྲ་དགོན་པ་ཡོད་ས་དེ་འདི་རེད། ད་དེ་ལས་བྱང་ཕྱོགས་ནག་ཆུ་བརྒྱུད་ནས་མར་སོང་བ་ཡིན་ན་ཀི་ལོ་མི་ཊར་དང་རྒྱང་ཐག་དེའི་ནང་ལོགས་ལ་གཟིགས་རོགས་གྱིས། དེ་ནས་བོད་ལྷོ་ཕྱོགས་ཀོང་པོ་ནས་མར་ཕྱིན་པ་ཡིན་ན་ད་ཐག་རིང་པོ་ཞེ་པོ་རེད་འདུག་འགྲོ་འདུག་ཁག་མ་རེད་དེ་རྒྱང་ཐག་དེ་དེ་གཟིགས་རྒྱུ་གྱིས། དེ་ནས་འདི་ཕེབས་ཤོག་ཏུ་དེང་སང་གི་དབང་དུ་བྱས་པའི་ཤོག་དྲ་དེ་འདི་ཡིན་དུས། ནང་ཆེན་རྫོང་གི་ཁོངས་གཏོགས་རེད། ནང་ཆེན་དེ་འདི་རེད། ནང་ཆེན་ནས་ཤོག་དྲ་ལ་འགྲོ་ཡ་ལ། ལམ་ཐག་དང་ཀི་ལོ་མི་ཊར་དེ་དེ་ལ་གསལ་གྱི་འདུག་ད་དེང་སང་གི་ནང་ཆེན་རྫོང་དེ་འདི་རེད། གནའ་སྔ་མོ་གི་ནང་ཆེན་གྱི་ད་རྫོང་ལྟེ་གནས་སྐུ་འབུམ་ཕོ་བྲང་ནང་སོ་ཆེན་པོ་ཟེར་ཡ་དེ་ད་དུ་བ་ཡོད་རེད། དེ་ཚོ་དེ་གཞུག་ལ་ཞུས་ན་མ་གཏོགས་འདི་ནང་ལོགས་ལ་ཡོང་ས་མ་རེད། དེ་ནས་ང་ཚོས་རི་རྒྱུད་དང་ཆུ་རྒྱུན་མཐོང་ཐུབ་པའི་ས་ཁྲ་གཅིག་གི་ཐོག་ནས་ཤོག་དྲ་རང་ལ་ཐད་ཀར་ཕྱིན་ནས་བལྟས་པ་ཡིན་ན། ཨོ་དེ་རེད། ཤོག་དྲ་དགོན་པ་ཡོད་ས་གི་ས་ཆ་དེ་འདི་རེད། ད་འདི་གཡས་གཡོན་གྱི་གནས་ཀྱི་བཀོད་པ་ལ་སོགས་པ་དེ་ཚོ་དེ་ཤོག་དྲ་མཁན་པོ་དགའ་དབང་གིས་ངོ་སྤྲོད་ཞུ་བ་དེ་གཤམ་དུ་ངས་གཟིགས་འབུལ་ཞུ་གི་ཡིན། དེ་ནས་ཆུ་འདི་མདོ་ཁམས་ཆུ་བཞི་སྒང་དྲུག་གི་ནང་ལོགས་ཀྱི་ཆུ་བཞི་གི་ནང་ཚན་རྫ་ཆུ་ཟེར་དེ་རེད། ནུབ་ནས་ཤར་ལ་མར་རྡོ་སི་མདའ་རྩེ་ཡོད་ས་གི་ཕྱོགས་དེ་ལ་བབས་འགྲོ་གི་ཡོད་རེད། གནས་རྒན་མ་ནི་ཁམས་སོག་གི་གནས་རི་གྲགས་ཅན་ཞིག་རེད། དེ་ལ་ལོ་རེ་བཞིན་དེ་ནས་སྐོར་ར་རྒྱག་མཁན་ཧ་ལས་པ་མང་པོ་རེད། དེ་ནས་གནས་འདིའི་བཀོད་པ་ལ་རྒྱང་རིང་པོ་ནས་ལྟ་བ་ཡིན་ན་བྲག་རི་ནར་མོ་ཞིག་མཐོང་གི་རེད། དེ་ནས་གནས་ཀྱི་མདུན་ངོས་ནས་ཕར་མཇལ་བ་ཡིན་ན། བྲག་རི་དཀར་པོ་ཞིག་མཐོང་གི་རེད། དེ་ནས་གནས་ཀྱི་རྒྱབ་ལོགས་ངོས་ནས་མར་མཇལ་བ་ཡིན་ན། དེ་སྨད་སྤང་རི་ཟེར་སྟོད་བྲག་ཟེར་དེ་དུས་བྲག་སྤང་འདྲེས་མ་ཞིག་ཏུ་མཐོང་གི་རེད། རྩེ་ལ་བྲག་རི་དཀར་པོ་སེང་གེ་འདྲ་བ་ཞིག་ཡོད་རེད། དེའི་གི་མིང་ལ་སྐྱོབ་པ་སེང་གེ་རྫོང་ཡང་ཟེར་གོ་རེད་ལ། ནམ་རྒྱུན་དེ་ནི་སྐྱོབ་པ་སེང་གེ་རྣམ་འགྱུར་ལབ་རེད། དེའི་གི་བྲག་རྩེ་ལ་ཕུག་པ་ཞིག་ཡོད་རེད། ཕུག་པ་དེའི་ནང་ལོགས་ལ་དེ་ནས་གཏེར་ཆོས་རྣམས་སུ་གསལ་བ་ལྟར་དུ་བྱས་པ་ཡིན་ན། སློབ་དཔོན་གུ་རུ་རིན་པོ་ཆེ་ནས་ཟླ་བ་གསུམ་ལ་སྒྲུབ་པ་མཛད་པའི་ལོ་རྒྱུས་ཡོད་པ་རེད། དྭགས་པོ་རིན་པོ་ཆེའི་ཉེ་གནས་འབའ་རོམ་པ་དར་མ་དབང་སོགས། 1162ལོ་དེ་ནས་ཁམས་སུ་ཕེབས། དེའི་སྐབས་སུ་དེ་ནས་ད་སྐྱོ་ར་དབུ་རྩེ་སྤྱིར་བཏང་ལུང་པ་འདིའི་ནང་དུ་ནི་སྐྱོ་ཟེར་བའི་གི་མིང་མང་པོ་ཞིག་ཡོད་རེད། དེ་སྐབས་སུ་མིང་དེ་ཉིད་ལ་སྐྱོ་ཏོ་བྲག་དཀར་བཏགས། དེའི་སྐྱོ་ཏོ་བྲག་དཀར་ལ་ལོ་གསུམ་གྱི་སྒྲུབ་པ་མཛད་རེད་ཟེར། ད་ལྟ་རྟ་ཐག་ཆོས་འབྱུང་ཟེར་ན་འདྲ་ལྷོ་རོང་ཆོས་འབྱུང་གི་ནང་སུ་དེ་འདི་འདྲ་ཞིག་བྲིས་འདུག་དེ་ནས་ཁམས་སུ་སོང་། དཔོན་ཡེ་ཤེས་གསལ་གྱི་ཞབས་ཏོག་མཛད། སྐྱོ་ཏོ་བྲག་དཀར་ལ་ལོ་གསུམ་བཞུགས། ལྟ་སྒོམ་ལ་སོགས་པ་དགེ་བཤེས་མང་དུ་འདུས། གདུལ་བྱ་དཔག་མེད་པ་བསྐྱངས་ཟེར། ལྷོ་རོང་ཆོས་འབྱུང་ནང་ལ་གསལ་བ་དེ་དེ་རེད། ད་ལྟ་ངག་རྒྱུན་ལ་དེ་ནས་འབའ་རོམ་པ་དར་མ་དབང་ཕྱུག་བཞུགས་གནས་དེ་སྐྱོ་ར་དབུ་རྩེ་གི་ཚོར་རྒྱབ་ལོགས་དེ་ཉིད་ལ་བྲག་ཕུག་གང་དུ་ཡོད་རེད། ད་དེ་ན་ཁོང་ལོ་གསུམ་དུ་བཞུགས། དེ་ནས་ཆུ་དཀོན་པོ་ཡིན་དུས་དེ་ལ་མཚམས་མཚམས་སྐྱོ་ཏོ་སྐམ་བྲག་ལབ་དགོས་འདུག་ད་ས་སྐམ་པོ་ཡིན་དུས། དེ་ནས་དེ་གི་སྐབས་སུ་ཆུ་ཁོ་ནས་སྒྲུབ་ཆུ་གཏེར་ལ་བཏོན་ས་རེད་ཟེར། དེ་མ་ཞབས་དེ་ཉིད་ལ་ཡོད་རེད་སྒྲུབ་ཆུ། དེ་དུས་དེ་ཆོས་འབྱུང་ལོ་རྒྱུས་ནང་ལོགས་ལ། འབའ་རོམ་པ་དར་མ་དབང་ཕྱུག་སྐྱོ་ར་ལ་ཕེབས་ནས་དེ་ནས་སྒྲུབ་པ་མཛད་པ་དང་ནས་དེ་ད་ག་ནང་གི་ངག་རྒྱུན་ལོ་རྒྱུས་ནང་དང་མཛད་པ་འཕྲིན་ལས་དང་བཅས་པ་གསལ་འགྲོ་བ་རེད། དེ་འདི་འབའ་རོམ་དར་མ་དབང་ཕྱུག་ལོ་གསུམ་ལ་བཞུགས། དེ་ནས་གདུལ་བྱ་གི་དོན་མཛད། བསྟན་པ་སྤེལ། གནས་བྱིན་གྱིས་བརླབས་པ་མཛད་པ་རེད། དེའི་རྗེས་སུ་དེ་ནས་འབའ་རོམ་པ་དར་མ་དབང་ཕྱུག་གི་ཞལ་སློབ་བརྒྱུད་འཛིན་གྱི་སློབ་མ་དྲག་ཤོས་འགྲོ་མགོན་ཏི་ཤྲི་རས་པ་ཟེར་ཡ་དེ། 1235ལོའི་བོད་ཟླ་དྲུག་པའི་ནང་གི་དེ་ནས་ཚེས་10ལ་ཕེབས་རེད་ཟེར། ད་དེང་སང་ཉམས་ཞིབ་ཟེར་དེ་དུས་དེ་དེ་འབབ་འདུག་ཟེར་གྱི་འདུག་འོ་དེ་ཡིན་དུས་སྐྱོབ་ར་ལ་སོང་། དེ་ནས་སྐྱོབ་ར་གི་གནས་འདི་གི་གནས་སྒོ་ཕྱེ། དེ་ནས་ འབའ་རོམ་པའི་སྒྲུབ་གནས་དེ་ཚོ་ལ་བཞུགས་ནས་གནས་བྱིན་གྱིས་བརླབས་པའི་ལོ་རྒྱུས་དང་ངག་རྒྱུན་གཉིས་ཀ་ཡོད་རེད། སྤྱིར་བཏང་སྐྱོབ་ར་གནས་ཀྱི་མི་འདི་ད་རྩ་ཆེན་པོ་གལ་ཆེན་པོ་ཡིན་པ་ཡིག་ཆ་མང་པོའི་ནང་ལོགས་ལ་མཐོང་རེད། ལྷག་པར་དུ་གཏེར་ཆོས་དེ་ཚོའི་གཏེར་ཡིག་གཏེར་ཆོས་ཟེར་གི་རེད། རྙིང་མའི་བླ་མ་དེ་ཚོའི་གཏེར་ཆོས་ནང་སོགས་མང་པོ་མཐོང་གི་འདུག་དམིགས་བསལ་དུ་དེ་ནས་གནས་ཀྱི་མི་གནས་ཡིག་འགྲོ་མགོན་ཏི་ཤྲི་རས་པས་མཛད་པའི་གནས་ཡིག་གཅིག་ཡོད་རེད། དེ་ནས་གཅིག་ལ་གནས་མདོ་ཀརྨ་ཆགས་མེད་ཀྱིས་མཛད་བཞག་པའི་གནས་ཡིག་ང་ཚོས་གནས་བསྡུས་གསོལ་འདེབས་ལབ་རེད། སྐྱོབ་ར་དགོན་པ་གི་འདོན་པ་ག་དུས་གཏོང་ན་ཡང་དེ་མགོ་འདོན་འདུག་དགོས་པ་ཞིག་གི་གནས་ཡིག་དེ་ནས་ཚིགས་བཅད་ཅིག་ཉུང་ཉུང་ཞིག་ཡོད་རེད། དེ་ནས་གནམ་ཆོས་མི་འགྱུར་རྡོ་རྗེའི་གནས་ཡིག་རྒྱས་པ་ཞིག་ཡོད་རེད། གང་གང་འཚམ་ད་མང་པོ་ཞིག་ཡོད་རེད། ད་དེ་ཚོའི་གི་ནང་ལོགས་ལ་གནས་འདིའི་ཕྱི་ནང་གསང་བའི་གི་དེ་ནས་ངོ་མཚར་གྱི་བཀོད་པ་དེ་བསམ་གྱིས་མི་ཁྱབ་པ་ཡིན་པ་དཔེ་མེད་ངོ་མཚར་བ་གང་དེ་གསུངས་ཚེ་འདི་གནས་ཡིག་རྣམས་སུ་གསལ་ཡིན། སྐྱོབ་ར་གནས་ཀྱི་མ་ཟེར་དེ་ཡ་དེ་ཟླ་ཆུ་གི་ཕ་རི་ནས་ཟེར། དེ་ནས་སྐྱིད་འཇམ་བྲག་ཟེར་དེ་ཡ་དེ་ཟླ་ཆུ་ཚུར་ཟེར། དེའི་གི་བྲག་གཉིས་ཀྱི་བར་ཐག་ནས་ཟླ་ཆུ་དེ་འབབ་འགྲོ་ཡོད་རེད། སྐྱིད་འཇམ་བྲག་ཟེར་ཡ་དེ་ཉིད་ལ་ད་བྲག་ཆེན་པོ་རང་ཡོད་མ་རེད། བྲག་དང་དུང་ཆུང་ཞིག་ཡོད་རེད། ད་ཡིན་ན་ཡང་ནས་མདོ་ཁམས་གནས་ཆེན་25་ཟེར་བ་ཞིག་གཏེར་ཆོས་དེ་ཚོ་ནང་ནས་བཤད་གི་འདུག་དེ་བཤད་པའི་གནས་སྐབས་སུ་ལ་ཕ་རི་དེ་ད་ར་སྐྱོབ་ར་སེང་གེ་རྫོང་ཟེར་དེ་ཡ་དེ་གནས་ཆེན་25་ནང་གི་གནས་གཅིག་ཟེར། དེ་ནས་ཚུར་སྐྱིད་འཇམ་བྲག་ཟེར་དེ་ཡ་དེ་གནས་ཆེན་25་ནང་གི་གཅིག་ཟེར། དེ་ནས་གནས་ཆེན་25་ནང་ལོགས་ཀ་ལ་བཤད་འདུག་དེ་ནང་ནས་ལྷག་པར་དུ་ཡོངས་ཀྱི་མི་འགྱུར་རྡོ་རྗེ་དེ་ལ་ཁ་ཤས་ཀྱིས་བཀའ་བརྒྱུད་གཏེར་སྟོན་པ་ལབ་རེད། དེའི་གི་གཏེར་ཆོས་ཚེ་སྒྲུབ་ཐབས་ཤེས་ཁ་སྦྱོར་ཟེར་ནས་དེ་ནས་ཁོ་རང་གི་མཚམས་མཚམས་དུ་ཚོ་ནང་ལོགས་ལ་ཟླ་བདུན་བསྐུལ་བ་པོ་ཏ་ལ་ལྔ་རེ་ཙམ་ལ་གཅིག་ལ་ཟླ་བ་བདུན་ཅིག་བསྐུལ་ནས་ཡིན་ལབ་ར། འོ་དེའི་གི་གཏེར་གླང་སྲིད་ཀྱི་བྲག་ཕུག་ཞེས་མི་འཛུལ་ས་ཚང་ཞེས་བྱས་འོ་རེད། ཟླ་བ་བདུན་ཅིག་བསྐུལ་ཡོད་འདུག་དེ། དེ་ནས་དེ་འདི་ན་ཡོད་ར་ལ། དེ་ནས་ད་ལྟ་གཏེར་མཛོད་ནང་ན་འཇམ་མགོན་རིན་པོ་ཆེ་ཕྱག་མཛད་ད་ལས་ནམ་སྙིང་ཚེ་སྒྲུབ་ཟེར་བ་ཉུང་ཉུང་རྒྱུན་ལྡན་འདུག་དེ་ཡོད་རེད། དེ་གཏེར་ལ་ལེན་ས་མི་ཡི་གི་མཛུབ་མོ་བཙུགས་ས་ཙམ་ཞིག་ཨེ་ཡོང་གི་ཡོད་འདུག་འོ་ད་དེ་གཉིས་ཀ་གཏེར་འདོན་ས་དེ་དེ་རེད། འདི་བྲག་ཆེན་པོ་ཡོད་མ་རེད། དེ་ནས་ཡིན་ན་ཡང་ནས་དེ་ནས་འདི་མདོ་ཁམས་གནས་ཆེན་25་ནང་གི་ཡ་གྱལ་བ་སྐྱིད་འཇམ་བྲག་ཟེར་ཡ་དེ་བྲག་ལེབ་ཞིག་ཡོད་རེད། སྐྱིད་འཇམ་བྲག་གི་སྣེ་མོ་རེད། བྲག་ནི་རྫ་ཆུ་ཉེ་འཁོར། རྫ་ཆུ་འགྲམ་ཟེར་གི་ར། རྫ་ཆུ་སོགས་ལ་ཡོད་པའི་བྲག་རྡོག་རྡོག་ཞིག་རེད། དེ་ལ་ང་ཚོས་དུས་རྒྱུན་བྲག་དེ་མིང་ལ་སྐྱིད་འཇམ། དེ་སྒྲུབ་ཕུག་བྲག་རེད་ལབ་རེད། སྒྲུབ་ཕུག་བྲག་རེད། སྒྲུབ་ཕུག་ཡོད་སའི་བྲག་རེད་ལབ་རེད། ལབ་རེད་ལ། དེའི་ནང་ཡར་རྩེ་དེ་ཉིད་ལ་ཕུག་པ་ཞིག་རེད། དེའི་ཕུག་པ་དེའི་མིང་དེ་ཉིད་ལ་སྐྱིད་འཇམ་ཉི་ཟླ་ཕུག་ལབ་རེད། ང་ཚོས་ད་ལྟ་ངག་རྒྱུན་ལ་ཡིན་ཉི་ཟླ་ཕུག་ལབ་རེད། དེ་ལ་དེ་ནས་གཏེར་ཆོས་རྣམས་སུ་གསལ་བ་ལྟར་ན། གུ་རུ་རིན་པོ་ཆེའི་འཆི་མེད་ཚེ་ཡི་གི་སྒྲུབ་པ་དེ་དེ་ནས་ལོ་གཅིག་ལ་ཟེར་རེད་ཟེར་བ་ད་དེ་འདྲ་ཞིག་འདུག་དེ་བྲག་དེ་ཚོ་ཟངས་ནས་གློག་དབང་ལ་ད་རྩེ་དེ་ཨེ་ཀོང་ཕུག་ཐོག་རེད། དེ་འདི་སྒྲུབ་ཕུག་བྲག་དེ་ཟླ་ཆུ་དབང་སོགས་དེ་ན་རྩེ་དེ་ཉིད་ལ་ཨེ་ཀོང་ཟེར་གི་ར། ཕུག་པ་དེ་ཚོ་ཕུག་ཐོག་ཡོད་རེད། དེ་ནས་མི་འཛུལ་ས་དེ་ཚོ་ཟངས་ངོས་ནས་ཚུར་འཛུལ་གི་རེད། དེ་ན་ད་ལྟ་ཚེ་སྒྲུབ་ཐབས་ཤེས་ཁ་བསྒྱུར་དགོས་པའི་རྒྱུན་དུ་ཟིན་འགྲོ་བ་རེད་ལ། སྔས་མ་ནས་དེ་ཕ་ག་ཚོ་ག་དང་ཁ་གྲུ་ཁང་དུ་སྤྱི་བཏང་ཁང་པ་དེ་བཞེངས། ད་དེང་སང་དེ་ནས་ང་རོགས་པ་མཁན་པོ་དཔལ་ལྡན་ཟེར་བ་ཡོད་རེད། དེའི་གི་ལྷ་ཁང་དེ་ཚོ་དཔེ་མེད་ཡག་པོ་བཞེངས་ནས་དེ་སྙིང་རྗེ་པོ་དེ་ཚོ་བཏང་། དེ་ནས་ད་དུང་དེ་གི་སྒྲུབ་ཕུག་བྲག་དེ་ལ་ལོ་རྒྱུས་གཅིག་ཡོད་པ་ལ། ང་ཚོའི་ཕ་ཡུལ་ནས་ཡུལ་ལྷ་དང་གནས་བདག་ཟེར་ན་འདྲ། དེ་ནས་དཀོར་བདག་ཟེར་གི་མ་རེད། ད་ཡུལ་ལྷ་སྐད་གྲགས་ཆེ་ཤོས་དེ་སྦྲ་ནག་དགེ་བསྙེན་ཟེར་བ་ཞིག་རེད། དེའི་གི་སྦྲ་ནག་དགེ་བསྙེན་དེ་གུ་རུ་རིན་པོ་ཆེ་དམ་ལ་བཏགས་སའི་གནས་དེ་འདི་རེད། དང་པོ་དེའི་གི་ལོ་རྒྱུས་བཤད་པའི་སྐབས་སུ། དང་པོ་དེ་ནས་སྦྲ་ནག་དགེ་བསྙེན་དེ་སྒྲོལ་ཟེར་ནས་སྒྲུབ་ཕུག་བྲག་གི་རྒྱབ་ལོགས་སྤང་ལ་ནས་ཞིག་དེ་ན་ཉལ་བསྡད་པས་གུ་རུ་རིན་པོ་ཆེ་མཆོང་ནས་སྐྲག་ནས་གཟེར་ཡོང་བའི་སྐབས་སུ། ཁོ་དེ་ནས་སྒྲུབ་ཕུག་གི་བྲག་དེ་མར་ཕུག་ནས་སྦྲ་ནག་ཚུགས་ཟེར། ཡིན་གྱི་མོ་དེ་ཟླ་ཆུ་གི་ཆུ་རེད། དེའི་ཆུ་འགྲམ་དེ་ཉིད་ལ་ཆུ་ནང་ལ་མར་འཛུལ་སོང་རེད་ཟེར་ནས་རྒྱབ་ནས་འོག་ལ་མར་བབས་འདུག་རེད། མདུན་ངོས་ནས་བལྟས་ན་ཕུག་པ་ཆེན་པོ་ཞིག་མཐོང་འདུག་རེད། རྒྱབ་ངོས་དེ་ཉིད་ནས་བྲག་ཆུང་ཆུང་མ་གཏོགས་ཡོད་མ་རེད། འོ་ད་དེ་དམ་བཏགས་སའི་གནས་རེད་ཟེར། དེ་འདི་སྦྲ་ནག་དགེ་བསྙེན་དམ་བཏགས་སའི་གནས་ཡིན་པའི་ལོ་རྒྱུས་བཤད་ཡ་ཡོད་རེད། ད་ཡང་ལྕོག་གྲྭ་མཆོད་རྟེན་ནག་ཆུང་ཟེར་ཡ་དེ་དཔེ་སྐད་གྲགས་ཆེན་པོ་རེད། དེ་ནས་ལྕོག་གྲྭ་མཆོད་རྟེན་ནག་ཆུང་ཡོད་ས་དེ་སྐྱིད་འཇམ་བྲག་ཟེར། སྐྱིད་འཇམ་བྲག་དེ་ནི་བཅད་ནས་ལམ་ཆེན་ཞིག་རེད། ལམ་ཆེན་དེའི་གི་གོང་གི་བྲག་ཐོག་ལ་ཡོད་རེད། འདི་ང་ཚོའི་ངག་རྒྱུན་ལ་ཡོད་པ་གི་ངག་རྒྱུན་ལ་དེ་ནས་གུ་རུ་རིན་པོ་ཆེ་གི་སྲས་མོ་དམ་ལ་བཏགས་པ་རེད། དེའི་གི་ཁ་ནང་ལ་བཞེངས་བཞག་པའི་མཆོད་རྟེན་རེད་ལབ་རེད། དེ་ནས་གནས་ཆེན་རྡོ་ཟམ་ལ་སོགས་པའི་གཏེར་ཆོས་རྣམས་སུ་ཡང་ང་ཚོའི་ངག་རྒྱུན་ལ་ཡོད་པ་ནང་བཞིན་ཞེས་ཁོ་སྲས་མོ་དམ་ལ་བཏགས་པའི་གནས་ཡིན་པ་ཤེས། ད་དེ་ལ་ཁྱད་མཚར་ཤོས་ཤིག་ལ་སྔ་མོ་དེའི་གི་རྡོ་ནག་པོ་ལ་བཞེངས་བཞག་པའི་མཆོད་རྟེན་ནག་པོ་ཡིན། རྡོ་ནག་ལ་བཞེངས་བཞག་པ། གཞི་རྩ་རྡོ་ནག་ཡིན་པ་དེ་ལ་རྡོ་ཨ་དཀར་ལབ་ན་རྡོ་དཀར་ཏོག་ཙམ་འདྲེས་བསྡད་པ་ཞིག་གི་རྡོ་དམིགས་བསལ་ཞིག་དགོས་རེད། དེ་ནས་དེ་འདྲ་ཞིག་ཡོད་འདུག་དེ་ནས་ད་དུས་བོད་ལ་དུས་འགྱུར་སོང་བའི་གནས་སྐབས་སུ་འཐོར་ཞིག་ལ་སོང་ནས་དེ་ཡང་བསྐྱར་དགོན་པ་གི་ཞིག་གསོ་བཟོས་སོང་། དེ་དགོན་པའི་ཞིག་གསོ་བཟོ་བའི་གནས་སྐབས་སུ་ལ་ད་ས་རྡོ་ཚོ་གཙང་ས་ཟེར་དུས་ད་སྔོན་མ་བྲག་སྲིན་མོ་ཟེར་ཏེ་མ་ད་སྲིན་མོ་ཟེར་བ་གཞན་དག་བཤད་ཡོད་པ་ཆོག་གི་རེད་དེ། ཡིན་ན་ཡང་བུ་མོ་ཞིག་གི་བཟོ་ལྟ། བྲག་ཁོ་རང་ལ་ཚུར་འབུར་དུ་དོད་པ། དེ་ནས་ཡར་ཏོག་མགོ་དེ་ཚོ་གསལ་པོ་རང་མི་འདུག་ཟེར། མེད་ཁོ་མེད་དང་ཚེར་མ་དེ་ཚོ་ནི་གསལ་པོ་གསལ་རྐྱང་འདུག་ཟེར། ད་དུང་དེ་ཚེར་མ་གི་དེ་ནས་བྲག་ཏོག་ཙམ་བུག་པ་ཡོད་བསྡད་པ་དེ་ཚོའི་ནང་ལོགས་ནས་ས་དམར་པོ་མར་དོན་བསྡད་འདུག་ཟེར། ཁོ་ཚོ་དེ་བཤད་དེ་ཡང་འདུག་ཨོ་ད་དེ་འདྲའི་སྟེང་ལ་བཞེངས་བཞག་པ་ཡིན་འདུག་ལ། དེའི་གི་རྡོ་ནག་པོ་དེ་ལྕོག་གྲྭ་ལུང་པ་ལ་ཁྱོན་ནས་འོང་དེའི་རྡོ་དེ་མ་མཐོང་། གང་ཡིན་ཧ་མ་གོ། དེ་ཡིན་དུས་དེང་སང་དེ་ནས་དགོན་པའི་ས་གི་ཟེར་གྱི་ཡོད་པ་འདུག་ཨོ་ད་དེ་དེ་ནས་གུ་རུ་རིན་པོ་ཆེ་བཞེངས་བཞག་སྲས་མོའི་ཁ་ནང་ལ་བཞེངས་བཞག་པའི་ལྕོག་གྲྭ་མཆོད་རྟེན་ནག་ཆུང་ཟེར་ནས་རྩ་ཆེན་པོ་རེད་ཟེར་གི་རེད། སྐྱིད་འཇམ་བྲག་གི་ནུབ་ངོས་ལ་ཐང་ཞིག་ཡོད་རེད། ཐང་དེའི་མིང་ལ་སྙིང་ཐང་གཞུང་ལབ་རེད། མཚམས་མཚམས་ཟངས་སྙིང་ཐང་གཞུང་ཟེར་ཟངས་ཞེས་བྱ་བ་རེད། ཡང་མཚམས་མཚམས་སྙིང་ཐང་དཀར་མོ་ལབ་རེད། ང་ཚོ་ཁ་རྒྱུན་དེ་ལབ་རེད། ག་ནང་བཞིན་གྱི་འདི་ཡང་ས་ཆ་དེ་ལོ་རྒྱུས་ཀྱི་ཡིག་ཆ་མང་པོའི་ནང་ནས་སྙིང་ཐང་གཞུང་ཟེར་ཡ་དེ་མཐོང་བསྡད་ཡ་ཡོད་པ་རེད་ད། ཏག་ཏག་ཅིག་བྲིས་མ་སོང་སྟེ་བེ་རི་རྒྱལ་པོའི་ལོ་རྒྱུས་ཤིག་གི་ནང་ལོགས་ལ་འདི་སྙིང་ཐང་གཞུང་དེ་བྲིས་འདུག་གསུངས་སོང་། དེ་ནས་འདི་ན་དཔེ་མཚོན་ཞིག་ཞུས་ན། ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོས། ཀརྨ་པ་གསུམ་པ་རབ་བྱུང་རྡོ་རྗེའི་དམ་ཚིག་རྒྱ་མཚོའི་འགྲེལ་བ་ཞིག་དེའི་གི་འགྲེལ་བ་གི་མཛད་བཟང་བརྩམས་བཟང་དེའི་ནང་ལོགས་ལ་གང་བྲིས་ཡོད་ཟེར་ན། ཆོས་གྲགས་རྒྱ་མཚོ་ཟེར་བའི་སྒོམ་སྡེའི་ཡུལ་སྙིང་ཐང་དུ་བྲིས་པའོ། དེ་ཡིན་དུས་དེ་ཆོས་གྲགས་རྒྱ་མཚོ་ཟེར་ཡ་དེ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ཟེར། སྒོམ་སྡེའི་ཡུལ་ཟེར་སྒོམ་སྡེ་ཟེར་ཡ་དེ་སྔ་མོ་དེ་ནི་འབའ་རོམ་བཀའ་བརྒྱུད་ཀྱི་བསྟན་པ་དེ་ནང་ཆེན་སོགས་དཔེ་རྒྱ་ཆེན་པོ་དང་ནི་དེ་སྒོམ་སྡེའི་ཡུལ་ཟེར་དུས་ནང་ཆེན་གྱི་མིང་རེད་བ། དེ་སྙིང་ཐང་དུ་བྲིས་པའོ་གསུངས་དུས་དེ་ནི་ཁོང་བརྩམས་ས་དེ་སྙིང་ཐང་བྲིས། ད་སྤྱི་དང་ཡོངས་གྲགས་ལ་ད་སྙིང་ཐང་དེ་ང་ཚོའི་ལུང་པ་དེ་རེད་ལ། དེ་ནས་སྙིང་ཐང་ཟེར་ཡ་དེ་ནང་ཆེན་གྱི་ཡུལ་ལ་འདི་མ་གཏོགས་སྙིང་ཐང་ཟེར་བ་ཞིག་ཡོད། འོ་དེ་ཡིན་དུས་དེ་ནས་འདི་རྒྱལ་རབས་ལོ་རྒྱུས་རེད་ཆོས་འབྱུང་རེད་མང་པོ་ལ་འབྲེལ་བསྡད་པའི་དེ་ནས་ཐང་ས་ཆ་ཞིག་གི་མིང་རེད། ད་འདི་གི་ས་ཆ་དེ་ཉིད་ལ་བོད་ཁམས་སྤྱི་ནང་གི་དབྱར་ཁ་ཆར་སྤྲིན་དང་འཇའ་སྤྲིན་འཇའ་འོད་འཁྲིགས་པ་ལ་སོགས་པ་སྐྱིད་པོ་ཡོད་རེད། སྟོན་ཁ་ཡང་སྤང་དང་ནགས་ལ་སོགས་གང་ཅིའི་ཐད་ནས་ཁོ་དེ་ཡག་པོ་རེད། ད་དགུན་ཚོད་ཡང་ས་ཡར་མར་འགྲོ་དུས་གྲང་མོ་ཞིག་དང་དེ་ཐ་ཚབས་ཆེན་པོ་ཞིག་ཡོད་ས་ཞིག་ཡོད་རེད། ནང་གི་ཚུར་ཟེར་གསུངས་ཚུལ་མཚམས་རེ་འགྱུར་བ་དེ། ལྕོག་གྲྭ་སོགས་ནི་ད་ཆུ་ཆེ་ཤོས་དེ་ཟླ་ཆུ་རེད། དེ་ལ་ང་ཚོ་ཁ་སྐད་ལ་རྫ་ཆུ་ལབ་དགོས་རེད། གང་ཡིན་ཟེར་དུས་སྔོན་མ་ཟླ་དང་རྫ་གཉིས་དེ་ནས་སྒྲ་གདངས་གཅིག་པ་རེད་དོ། དེ་དུས་དེ་ལ་རྫ་ཡི་གེ་ངོ་སྤྲོད་དུས་ཟླ་ཆུ་རེ་སྤྲོད་བསྡད་ཀྱི་རེད། ཁ་གི་ལབ་དུས་རྫ་ཆུ་རེ་ལབ་རེད། དེ་ནོར་དེ་ཤར་དུ་འབབ་འགྲོ་རེད། དེ་ནས་སྙིང་ཐང་གཞུང་ཟེར་ཡག་གི་འགྲམ་ནས་འབབ་བསྡད་ཡག་དེ་སྙིང་ཆུ། དེ་ནས་ཆུ་ཆུང་བ་སྤྱི་དང་ཆུ་ཆེན་པོ་ཡོད་རེད། དེ་ཡིན་ནས་རྫ་ཆུ་དང་བསྡུར་ན་ཆུང་ཆུང་རེད་ཚོ་མ་གཏོགས། ད་དེ་གཉིས་ཀྱི་འདོམ་མཚམས་དེ་གཉིས་ལ། དེ་ནས་མིང་ཟླ་ཧེང་དཀར་ནག་སུམ་མདོ་ལབ་རེད། ང་ཚོ་ད་ལྟ་ཡུལ་སྐད་ལ་ཡང་ཟླ་ཧེང་དཀར་ནག་སུམ་མདོ་ལབ་རེད། དེ་ནས་ད་ལྟ་བསང་བྱ་ངན་ཆེན་མོ་ཟེར་བ་ཞིག་ཡོད། དེའི་ནང་ལོགས་ལ་ཟླ་ཧེང་དཀར་ནག་སུམ་མདོ་དང་ཟེར་བ་ལ་མིང་ཐོགས་འདུག་པས་དེའི་གི་ས་ཆ་དེ་རེད་ཟེར་གྱི་འདུག་དེ་ནས་ཡན་ཡིན་པ་འདྲ་པོ་ཡོད་རེད། གང་ཡིན་ཟེར་ན་སྤྱི་བཏང་བོད་ཡུལ་ལ་ཡུལ་ལྷ་གཞི་བདག་གི་བཤད་པ་དེ་དཔེ་མེད་སྒྲོས་གཙང་མ་ཡག་པོ་ཞེ་པོ་ཞིག་འདུག་བ། བོད་ཡུལ་གྱི་ད་ཡུལ་ལྷ་གཞི་བདག་གི་ལོ་རྒྱུས་ཟེར་གི་འགྲོ་ལ་གྲོང་འགྲོ་དེ་བཤད་ཡག་པོ་འདུག་དེ་ཡིན་དུས་དེ་ནས་ང་ཚོ་ཕ་ཡུལ་ལ་ཡང་བོད་ཡུལ་ལ་ཡོད་པ་ནང་བཞིན་ང་ཚོ་ཕ་ཡུལ་ལ་ཡང་ལྷ་ག་འདྲེ་གི་སྒྲུང་མང་པོ་བཤད་ཡག་ཡོད་པ་ནང་ལོགས་ནས་འདི་ལུང་པ་འདིའི་ནང་ལོགས་ནས་ཡུལ་ལྷ་གཞི་བདག་གི་འདུ་འཛོམས་ཆེ་ཤོས་ཟེར་ས་དེ། དེ་ནས་ཟླ་ཧེང་དཀར་ནག་སུམ་མདོ་ཟེར་ནས་འདྲ་ས་ཆ་འདི་རེད་ཟེར། ད་ཆུ་འདུས་མདོ་དེ་ཉིད་ལ་ཟླ་ཧེང་དཀར་ནག་སུམ་མདོ་ལབ་རེད། ར་མ་ཟེར་སོང་བ་དང་ཁྱེད་གཉིས་མདུན་ཐོག་དེ་ཐང་དེ་ཟེར་བ་རེད། དེ་ལ་ར་རྒན་ར་མ་སྣ་ནག་རེད། ད་དེ་དྲག་ཤོས་རེད་ཟེར་རེད། དེ་ཡིན་དུས་དེ་ནས་ངག་རྒྱུན་དང་དཔེ་ཆ་ནང་དུ་ཡོད་པ་དེ་དང་ལྷ་སྒྲུང་དང་གང་ནས་སྦྱར་ན་ཡང་དེ་ནས་དེ་ཡིན་པ་རེད་འདུག་ད་སྐྱོར་བ་གི་དགོན་པ་དེ་དང་པོ་དགོན་པ་རྒྱག་མཁན་དེ་བླ་རི་གྲགས་པ་རྒྱལ་མཚན་རེད། བླ་རི་གྲགས་པ་རྒྱལ་མཚན་གྱི་དགོན་པ་རྒྱག་ས་གི་ས་ཆ་དེ་སྐྱོབ་ར་གནས་རྒན་མ་གི་རྩེ་ལ་ཡོད་འདུག་ཡོད་འདུག་ཟེར་ན་རྩེ་ལ་ཡོད་རེད། འོ་རྩེ་ལ་ཡོད་རེད་དགོན་པ་དེ། དེ་ནས་དེའི་གི་བླ་རི་གྲགས་པ་རྒྱལ་མཚན་གྱི་སྐྱོབ་ར་དབུ་རྩེ་ལ་དགོན་པ་རྒྱག་ཡག་གི་ལོ་ཚོད་དེ་ལོ་ཚོད་ཟེར་གི་རེད། ལོ་ཚོད་དེ་ཕར་དེང་སང་ཆོས་འབྱུང་གོང་བྲིས་ཡོད་གི་གནས་སྐབས་སུ་ལ་བླ་རི་གྲགས་པ་རྒྱལ་མཚན་གྱི་སྐྱོབ་ར་དགོན་པ་དེ་བཞེངས་ཚར་བ། ལྷ་ཁང་དེ་བཞེངས་ཚར་བ་ན། དེ་ནས་ཀརྨ་པ་བཞི་པ་རོལ་པ་རྡོ་རྗེ་ལ་རབ་གནས་ཞུས། ཀརྨ་པ་རོལ་པ་རྡོ་རྗེ་དེ་ནས་ཆབ་མདོའི་ཕྱོགས་ལ་ཡོད་རེད། ཁམས་ཀརྨ་དགོན། ཀརྨ་དགོན་ནས་རབ་གནས་ཟེར་དུས་རབ་གནས་ཀྱི་འབྲུ་དང་མེ་ཏོག་དེ་ཚོ་སྐྱོབ་ར་དབུ་རྩེ་ལ་བབས་པ་གི་ངོ་མཚར་སོང་བའི་ཆོས་འབྱུང་ཡོད་རེད། དེའི་ལོ་དུས་གོང་བྲིས་ཡོང་བའི་གནས་སྐབས་སུ་ལ་བོད་རབ་བྱུང་དྲུག་པ་ལྕགས་གླང་ལོ་དང་། དེ་ནས་སྤྱི་ལོ་1361ལོ་ལ་བབས་པ་འདུག་འོ་དེའི་སྐབས་སུ་ལྷ་ཁང་དེ་བཞེངས་ནས་རབ་གནས་ཟེར་བའི་གི་ལུགས་སྲོལ་དེ་དེ་ཅིག་དེ་ཡིན་དུས་ད་ལྟ་དགོན་པ་བཞེངས་ཡག་གི་ཡང་འགོ་བཟུང་ཡག་དེ་ལོ་དུས་དེ་དེའི་སྟེང་ནས་བཟུང་ཡོད་རེད། དེ་ནས་བླ་རི་གྲགས་པ་རྒྱལ་མཚན་དེ་འཁྲུངས་ས་དེ་ཟླ་རྒྱུག་ཤེལ་སི་དྲུང་པོ་བྱས། དེ་ནས་སྐྱོབ་ར་དགོན་པ་ཟླ་ཆ་དེ་མར་བབས་འགྲོ་ར། དེའི་གི་ཆུ་སྐྱོབ་ར་དགོན་པ་ནས་མར་འགྲོ་ས་གི་ས་ཆ། རྫ་ཆུ་གི་དེ་ནས་ལྷོ་ངོས་ཡིན་ལ་འདུག་སྔ་མོ་ནི་ཤེལ་སི་དྲུང་པོ་ཆུང་ཟེར་ནས་གྲོང་པ་ཆེན་པོ་ཡོད་འདུག་ད་དེང་སང་གི་གནས་སྐབས་སུ་ལ་ནི་འོ་འདུ་བྱེད་མི་རྟག་པ་ཆོས་ཉིད་དེ་རེད་ལས་འཇག་སྐྱ་འཆོར་ནས་དེ་ནས་དེ་སེམས་ཅན་གཡག་ལ་སོགས་པ་རྩྭ་ཟ་ས་ཆ་ནས་འོ་ཆགས་ནས་ད། སྐྱོབ་ར་དགོན་པ་ད་དབུ་རྩེ་ལ་བླ་རི་གྲགས་པ་རྒྱལ་མཚན་གྱིས་བཞེངས་ཚར་བའི་རྗེས་སུ། དར་རྒྱས་ཕུན་སུམ་ཚོགས་པ་སྟེང་དུ་བསྟན་པར་ཆོས་བརྒྱུད་དང་བཅས་པ་དར་རྒྱས་ཕུན་སུམ་ཚོགས་པ་བཏང་ཡིན་མཁན་གཏོང་མཁན་ད་བླ་མ་དེ་གྲགས་པ་རྒྱལ་མཚན་གྱི་སློབ་མ་སྐྱོབ་ར་ཆོས་རྗེ་བསོད་ནམས་བཟང་པོ་ཟེར་ཡ་དེ་རེད། དེའི་རྒྱ་སྐྱེད་བཏང་འདུག་ད་སྐྱོབ་ར་ཆོས་རྗེ་བསོད་ནམས་བཟང་པོ་གི་འཁྲུངས་ས་དེ་སྙིང་ར་མ་སྣ་ནས་ཡར་འགྲོ་ས་ད་ན་འབྲི་བཟི་ཐང་ཟེར། ཡི་གེ་ངོ་ལ་འབྲི་བཟི་ཐང་བྲིས་ལོ་རྒྱུས་ཡིག་ཆ་མང་པོ་འདུག་ད་ད་ནས་ཁ་གི་ལབ་པ་གནས་སྐབས་སུ་ལ་དེ་འབྲི་བཟི་ཐང་དང་དེའི་ལྷོ་ཕྱོགས་ནས་ལུང་པ་གཅིག་ཚུར་ཟངས་ནས་འཇོག་འདུག་དེ་ཟངས་ཡང་དེའི་ལུང་པ་དེ་མིང་དེ་ཉིད་ལ་ཀོ་རོག་ནང་ལ། ཀོ་རོག་ནང་ནས་ཡར་ཏོག་དེ་ཉིད་ལ་དར་ལུང་ཁ་ཟེར་ས་ཡོད། སྔ་མོའི་ལོ་རྒྱུས་ཁོ་རང་ན་ཡང་དར་ལུང་ཁ་བྲིས་ཡོད་ར། ད་ལྟ་ཡང་དར་ལུང་ཁ་ཟེར་དེ་རེད་ཤག་སྐྱོབ་ར་ཆོས་རྗེ་འཁྲུངས་ས་དེ། དེ་ནས་ཉི་མ་ནས་ད་ག་འདྲ་ཡོད་གང་ཤེས། དེ་སྟེང་ས་ཆ་ཚ་གདོང་དུ་ཆགས་ཟིན་དུས་དེང་སང་ང་རོགས་པ་དེ་ནས་བླ་མ་བཀྲ་ཤིས་རྣམ་རྒྱལ་ཟེར་བ་ཞིག་རེད། ཁོང་གིས་མཆོད་རྟེན་བཞེངས་བཞེངས་ཤིག་འདུག་འོ་དེ་དུས་སྐྱོབ་ར་དགོན་པ་དང་པོ་འགོ་བཟུང་གནས་སྐབས་ཚོ་ལ་བཀའ་དྲིན་ཆེ་ཤོས་དེ་བླ་རི་གྲགས་པ་རྒྱལ་མཚན་དང་སྐྱོབ་ར་ཆོས་རྗེ་བསོད་ནམས་བཟང་པོ་གཉིས་རེད། སྐྱོབ་ར་ཆོས་རྗེ། སྐྱོབ་ར་དགོན་པ་དེ་ཡང་རྒྱ་ཆེན་པོ་རེད། རྟེན་བཞེངས་རེད། རླབས་ཆེན་པོ་རེད། ཟེར་ཐུབ་ཡག་དེ་ལ་རྒྱུ་རྐྱེན་དེ་གཙོ་བོ་དེ་སྦྱིན་བདག་རྣམ་པ་ག་རེ་རེད་བ། སྦྱིན་བདག་སྤྱི་བཏང་མང་པོ་འདུག་དེའི་ནང་ནས་གཙོ་བོ་གི་སྦྱིན་བདག་དེ་ནི་ལ་བེ་རི་ཨ་བོ་སོགས་རྒྱག་ཟེར། ཁྱེད་རང་རྒྱལ་པོ་རེད་ཅེས་བྲིས་ད་དེ་ད་ཡུལ་དཔོན་རེད་ཡིན་པ་འདྲ། དེ་སོག་པོ་དང་ཡང་འབྲེལ་བ་འདུག་འོ་ད་དེ་གི་སྦྱིན་བདག་ཟེར་འདུག་དེ་དེ་ནི་བེ་རི་ཨ་བོ་སོགས་རྒྱག་ཟེར་ཡ་དེ་ཡོད་ས་དེ་སྐྱོབ་ར་དགོན་པ་ནས་མར་འགྲོ་ས་དེ་ནི་ད་མོ་ཐང་ཐང་ཟེར་ཐང་ཞེས་དགོས། དེ་གི་ཐང་དེ་གཅིག་དེ་ཉིད་ལ་མོ་ཐང་བྲག་ཟེར། བྲག་སེང་གེ་གི་ཐིག་སེ་འདྲ་བོ་ཞིག་སེང་གེ་ཐིག་སེ་དང་འདྲ་བོ་ལ་ཞིག་བྱེད་དགོས་རེད། འོ་ད་དེ་ན་རྒྱལ་ས་དེ་ཡོད་འདུག་དེ་སྦྱིན་བདག་བཟོས་དུས་དེ་ཡང་བེ་རི་ཨ་བོ་སོགས་རྒྱག་ད་དེ་གཙོ་བོར་ཟེར་བའི་སྦྱིན་བདག་དེ་ཚོ་ཡང་སྐྱོབ་ར་དགོན་པ་ལ་དྲིན་ཅན་རེད། སྐྱོབ་ར་དགོན་པ་དེ་སྐྱོབ་ར་དབུ་རྩེ་ལ་ཡོད་དུས་འགྲོ་འདུག་དཀའ་ལས་ཁག་པོ་ཆགས། མཐུན་རྐྱེན་དེ་དཀའ་ལས་ཁག་པོ་ཆགས་ཏེ། དེ་ནས་སྐྱོབ་ར་དགོན་པ་དེ་སྐྱོབ་ར་གནས་རྒན་མའི་ཟངས་ངོས་རྫ་ཆུའི་ཟངས་འགྲམ་དེ་ན་མར་སྤོས་རེད། དེ་ལ་སྐྱོབ་ར་སྒར་ཟེར་རེད། ད་དེ་སྤོ་མཁན་དེ་བླ་མ་དེ་མཚན་ལ་མཁར་པ་མཚོ་ཉི་འོད་ཟེར་ཟེར་འདུག་སྤོ་ཡག་གི་དུས་ཚོད་དུ་བོད་རབ་བྱུང་14པའི་ས་འབྲུག་སྤྱི་ལོ་1808ལོ་ལ། དང་པོ་དེ་ནས་མཁར་པ་ཕུར་ཁང་ཟེར་ཕུར་པ་འདོགས་ས་ཞིག་བཞེངས་ཡོད་པ་འདྲ། དེ་བཞེངས་དེ་ན་སྒྲུབ་མཆོད་དུ་སོང་། དེ་རྗེས་ཀྱི་བོད་རབ་བྱུང་14པ་ཤིང་བྱི་ལོ་སྤྱི་ལོ་1814ལོ་ལ་དེ་ནས་ལྷ་ཁང་དེ་བཞེངས། དེ་ནས་སྐྱོབ་ར་དགོན་པ་གི་དབུ་རྩེ་ལ་དགོན་པ་གི་དེ་ཡོད་ཡོད་པ་ཟེར་ནས་གཞི་ཨ་མ་གི་དགོན་པ་དེ་སྐྱོབ་ར་མ་དགོན་པ་སྒར་སྐྱོབ་ར་སྒར་ར་ལབ་རེད། སྐྱོབ་ར་ཐ་ར་ལབ་རེད། དེ་ན་མར་སྤོས་ཏེ་དེ་རྒྱུན་སྐྱོང་ཟེར་ཡོད་འདུག་བོད་ཡུལ་སྤྱི་གི་གནས་སྟངས་ གཅིག་པ་རེད་ལ་འདུས་བྱས་མི་རྟག་པ། འོག་ལ་དུས་འགྱུར་བྱུང་བའི་གནས་སྐབས་སུ་ལ། ཨ་ནི་རྩེ་དགོན་པ། སྐྱོ་བྲག་སྒར་ཐར། ཚང་མ། དེ་ནས་རྩིག་མ་ངོ་ཤེས་ལ་མ་ཤེས་པའི་གནས་སྟངས་ཆགས། དེ་ནས་ཡང་དགོན་པ་བསྐྱར་བཞེངས་བཟོས། དགོན་པ་བསྐྱར་བཞེངས་བཟོ་ཡག་དེ་བོད་རབ་བྱུང་16པའི་ལྕགས་སྤྲེལ་1980ལོ་གི་ཟླ་བ་དང་12པའི་ཚེས་15ལ་སྐྱོ་བྲག་དགོན་པར་ཆོག་མཆན་དེ་དེ་དུས་ཐོབ། ད་གཞུང་གི་ཆོག་མཆན་ཐོབ་ད་ལ་ཐོབ། དེ་ཐོབ་པ་ལ་བརྟེན་ནས་དེ་ནས་སྐྱོ་བྲག་དགོན་པ་ལ་དེ་ལྟར་སྤྲུལ་སྐུ་མང་པོ་ཡོད་འདུག་སྟེ། དེ་ནང་ནས་བསྟན་བདག་དེ་གསར་བསྟེན་གནང་སོང་། དུས་ཚོད་ལ། དེ་ནས་གསལ་མཛད་རིན་པོ་ཆེ། སྤྱིར་བཏང་ཁོང་མཚན་དེ་གསལ་མཛད་རིན་པོ་ཆེ་རེད། ཡིན་ན་ཡང་ང་ཚོའི་ཡུལ་སྐད་ལ་སྤྱི་མིང་ལ་གསལ་དགའ་རིན་པོ་ཆེ་དང་། དེ་ནས་པཎ་ཆེན་རིན་པོ་ཆེ། གདོང་དཀར་རིན་པོ་ཆེ་རེད། ད་དེ་འདྲ་རྣམ་པ་གསུམ། དེ་ཚོ་གསུམ་ཆར་དེ། དེ་ནས་ལྷག་བསམ་རྣམ་དག་ཟེར། ད་ཤོག་ཧ་ལས་སོང་ནས་དགོན་པ་དེ་གའི་རྣམ་པ་རེད། ལྷག་པར་དུ་བླ་མ་གསལ་མཛད་རིན་པོ་ཆེ། དེ་ནས་ད་ཁོང་ནི་སྒྲུབ་པ་ཉམས་ལེན་པ་རེད། ས་ཆེན་དང་ཆོས་དྲུག་གི་སྒྲུབ་པ་ཉམས་ལེན་པ་རེད་དེ། ད་དེའི་སྟེང་དེ་ཉིད་ལ་དེ་ནས་དགོན་པ་ཟ་བ་ལས་ཀྱི་འཁོར་ལོ་སྐྱོ་བྲག་དགོན་པ། དེ་ནས་རྟེན་བཞེངས་ཀྱི་ཐད་ལ་མཛད་པ་རྨད་དུ་བྱུང་བ། འབུར་དུ་ཐོན་པ་གི་མཛད་པ་དེ་འདྲ་གནང་ཡོད་རེད། ད་ནས་ཡང་དེ་གཅིག་པོ་མ་ཡིན་པ་དེང་སང་ཁོང་2000ལོ་ནས་བཟུང་སྟེ། སྤྱིར་བཏང་སྒྲུབ་པ་པ་ཡིན་པ་གང་ཞིག་ནི་2000ལོ་ནས་འགོ་བཟུང་སྟེ་ཚེ་མཚམས་བཞུགས་སོང་། ད་ལྟ་ཚེ་མཚམས་བཞུགས་བཞུགས་པ་རེད། དེ་དགོན་པ་ལ་དེ་ནས་གཟིགས་ག་གཟིགས། དགོན་པ་ཉེ་འཁོར་ཡང་རིང་ཞིག་དེ་ནས་བཞུགས་དོ་རེད། སྐུ་ཚེ་མཚམས་བཞུགས་དོ་རེད། དེ་ནས་ཁོང་གི་ངོས་ནས་སོ་སོར་ཐར་པ་ནང་བྱང་ཆུབ་སེམས་དཔའ་ཉམས་ལེན་གསང་བ་རིག་འཛིན་གང་ཚང་མ་གསུང་གི་རྡོ་རྗེ་འཛིན་པ། དོན་གྱི་རྡོ་རྗེ་འཛིན་པ་ཞིག་ཡོད་རེད། ད་འདི་ཡུལ་ལུང་གི་ཡ་ཧ་ལས་ཡག་གི་བཙུན་མོ་ཆེན་པོ་རེད། དཔེ་མཚོན་ཞིག་བྱས་ན། ངའི་ཕ་མ་རྒན་ཁོག་ལ་ཁ་པར་སྔོན་མ་རྒྱབ་པ་ནས་སྐབས་སུ་ལ་ཁོ་རང་གཉིས་ཀྱི་རེ་བ་དང་སྨོན་ལམ་དེ། གསལ་དགའ་རིན་པོ་ཆེ་སྔོན་ནས་ཤི་ཐུབ་པ་ཞིག་ཟེར་ཡག་གི་དེ་ནས་སྨོན་ལམ་རྒྱབ་འདུག་དེ་ཁོ་རང་གཉིས་སྨོན་ལམ་རྒྱབ་པ་ན་ཤི་སོང་། དེ་ཁོ་ཚོ་གི་བསམ་བློ་ལ་གསལ་དགའ་རིན་པོ་ཆེ་གི་ཐུགས་རྗེའི་སྨོན་ལམ་ཞིག་གནང་ན་ཇི་ལྟར་སྡུག་ན་འཁོར་བ་མཐའ་ཅན་རིང་འགྲོ་གི་རེད་བསམ་པའི་རེ་བ་དང་ཡིད་ཆེས་ཡོད་རེད། དེ་ཁོང་རང་གི་བླ་མ་ངོས་ནས་ཡང་དཔེ་ངོ་མཚར་ཅན་ཞིག་རེད་ལ་ད། དེ་ནས་ད་སོ་བྱང་སྔགས་གསུམ་སྡོམ་པ་གསུམ་གྱི་ངོས་ནས་ཟེར་ཡིན་ད། དེ་ནས་ངོ་མཚར་ཅན་ཞིག་རེད་ལ། དེ་ནས་དེ་ཡུལ་ལུང་གི་བཙུན་མོ་ཆེན་པོ་རེད། ཡང་ཁོང་སྒྲུབ་པ་བ་ཡིན་ན་ཡང་ནས་བཤད་པ་ལ་དཔེ་མེད་དོ་སྣང་ཆེ་བ། དོན་ཐང་ཆེན་པོ་རེད། ཁོང་གི་བདག་སྐྱོང་གནང་ནས་ང་ཚོ་དེ་ནས་མང་པོ་ཞིག་གསོ་སྐྱོང་གནང་རེད། དཔེ་དེ་ནས་དགའ་བོ་རེད། ད་ཁྱེད་ཚོ་ཚང་མ་ཚང་མ་ལ་དགའ་བོ་རེད། དེ་དཔེ་མཚོན་ཞིག་ཞུས་ན། འགྲོ་མགོན་ཏི་ཤྲི་རེད་དུ་སོང་། དེ་ནས་ནང་དོན་དེ་ནས་ལ་བསྟན་པ་སྤྱིའི་རྣམ་གཞག་དང་། སྒོམ་རིམ་ཕྱག་རྒྱ་ཆེན་པོ། ལམ་རིམ་རྣམ་འགྱུར་བཞི་ཞེས་བྱ་བ་དཔེ་ཆ་ཞིག་ཡོད་རེད། དེ་ལ་དེ་ནས་གསལ་དགའ་རིན་པོ་ཆེ་དང་མཁན་གྲོགས་ཨ་བསྟན་ཕུན་ཚོགས་ཟེར་བ་ཁོང་ནས་བཀའ་བཏང་ནས་ང་འགྲེལ་བ་ཞིག་བྲིས་སོང་། ངས་ང་རང་གང་འཇོན་པའི་འགྲེལ་བ་ཞིག་བྲིས་ནས་ཕུལ་ཡིན། དེ་ཁོང་དེ་ཟེར་ནས་ཧ་ལས་པ་ཐུགས་མཉེས་པོ་སོང་ཤག་མདོར་ན་ཁོང་གིས་ང་ལ་གཟིགས་སྐྱོང་གནང་བསྡད་པ་ནི་ངས་རང་གི་ངོས་ནས་ཁོང་ཐུགས་མཉེས་དགོས་པའི་ལས་ཀ་དེ་ཏི་ཤྲི་རེད་པས། དེ་ང་ཚོའི་མགོ་ལ་བའི་མགོ་འདྲེན་ཟེར་ནས་འདྲ་པའི་གཞུང་གཅིག་གི་འགྲེལ་བ་སྤྲོད་པ་ད་དེ་གཅིག་པུ་ཡིན། སྐྱེས་ཆེན་ཟེར་བའི་གནས་སྐབས་སུ་ལ་ད་བསྟན་དར་སྲ་བརྟན་མཐོ་གསུམ་གྱི་འགན་ཁུར་ཐོག་ལ་ཁོང་རྣམ་པ་གསུམ་གཅིག་པུ་ཁེར་རྐྱང་མ་ཡིན་པ། དེ་ནས་དགོན་སྡེ་གྲྭ་ཚང་ཟེར་གི་རེད་བ། གྲྭ་ཚང་གིས་ཀྱང་ལྟོ་རང་ཤེས་རང་ལས་བྱས་ནས་ཕྱོགས་སྐྱ་བོ་ར་དེ་ན་ནི་དམིགས་བསལ་དུ་འབུར་དུ་ཐོན་པ་དེ་བླ་རྒན་ཡིན་རབས་ཟེར། ང་ཚོ་བླ་རྒན་ཡིན་རབས་ལ་ཁོང་གི་མཚན་ངོས་ནས་ལ་ཡེ་ཤེས་རབ་རྒྱས་ཞུ་འདུག་དེ་ང་ཅག་རེད། ད་དེ་གི་བཤད་སྒྲུབ་ལས་གསུམ་ཆ་ལ་ཤུགས་ཤིག་རྒྱབ་དུས་ཧ་ལས་ཡ་ཤུགས་རྒྱབ་ཤུགས་རྒྱབ་པ་ནང་བཞིན་གི་མཛད་རྗེས་ཡ་ད་ལྟ་ཆེན་པོ་གྲུབ་ཐུབ་པ་སོང་རེད། ཁོང་བཀའ་དྲིན་ཆེན་པོ་རེད། དེ་གི་དགོན་པའི་ཟེར་ད་དགོན་པ་ད་དགོན་པ་གི་གྲྭ་ཚང་གི་གཅིག་པུ་མ་རེད། དེ་དུས་དེ་ནས་དེ་ཡུལ་ལུང་དེ་ཉིད་ལ་སྔོན་མ་ལ་སྐྱོ་བྲག་ལྷ་རི་ཆུང་བ་ལ་འདུག་དེ་དེང་སང་རུ་ཆེན་བདུན་གྱི་ཡོད་རེད། ད་དེ་སོགས་ཀྱིས་ཀྱང་ཤུགས་ཤིག་རྒྱབ་དུས་སོ་སོའི་ལས་ཀ་ལས་ཀྱི་རྩ་ཆེ་བ་ཟེར་ནས་བརྩིས་ནས། དེ་ནས་མདོར་ན་བླ་མ་དང་སྟེང་གོང་གི་བླ་མ། བར་གྱི་གྲྭ་ཚང་། འོག་གི་ཡུལ་སྡེ་ཚང་མ་དེ་ཟེར་ནས། དེ་ནས་དེང་སང་སྐྱོ་བྲག་དགོན་པ་དེ་ཧ་ལས་པའི་དར་རྒྱས་ཆེན་པོ་རེད་ད། སྤྱིར་བཏང་སྐྱོ་བྲག་དགོན་པ་དེ་ཟངས་ནས་ཟངས་ཀྱི་རི་འདབས་བྱས་ནས་ཚུར་ལྷོ་སྐྱོ་བྲག་གནས་རྒན་མ་ལ་ཁ་བསྐོར་ཡོད་རེད། བཀའ་འགྱུར་པ་ལ་མར་ལུགས་ཀྱི་རྒྱུད་སྡེ་སོགས་ནས་ཕ་རྒྱུད་རྣམ་གཞག་གི་ར་དེ་དག་པའི་རྩ་ཆེན་པོ་རེད་ལས། མར་ལུགས་རྒྱུད་སྡེ་ལ་སོགས་པ་དེ་ནས་བསྙེན་སྒྲུབ་ལས་གསུམ་ཟེར་སའི་ལྷ་ཁང་དེ་ཉིད་ལ་སྐྱོ་བྲག་སྲས་མཁར་དགུ་ཐོག་ཟེར་རེད། ལྷ་ཁང་འདི་ནི་མཁན་གྲོགས་ཨ་བརྟན་ཕུན་ཚོགས་རིན་པོ་ཆེ་རྗེ་བཙུན་མི་ལ་རས་པས་བཞེངས་པའི་ལྷོ་བྲག་གི་སྲས་མཁར་དགུ་ཐོག་ལ་དཔེ་བྱས་ནས་བཞེངས་པ་ཞིག་རེད། ཆོས་བརྒྱུད་ནི་ད་བཀའ་བརྒྱུད་ཀྱི་ནང་ནས་འབའ་རོམ་བཀའ་བརྒྱུད་རེད། དེ་ནས་བཀའ་བརྒྱུད་ཟེར་ཡ་དེ་སྒྲུབ་པ་བཀའ་བ་རོ། དེ་སྔོན་མ་ཡང་ ཅོག་ར་ལ་སྒྲུབ་པ་ཉམས་ལེན་ཟེར་མཁན་མང་པོ་སོང་ཡོང་འདུག་དེང་སང་གི་སྐབས་སུ་ཡང་དཔེ་མང་པོ་རེད། དེ་ནས་སྒྲུབ་ཁང་རང་ལ་འབའ་རོམ་བཀའ་བརྒྱུད་ཀྱི་སྒྲུབ་ཁང་། ཀམ་ཚང་བཀའ་བརྒྱུད་ཀྱི་སྒྲུབ་ཁང་། སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་སྒྲུབ་ཁང་སོགས་ཅི་ལ་མང་པོ་རེད། གང་ཟག་སོ་སོ་ལོ་ཟླ་དང་མཚམས་བསྙེན་སྒྲུབ་མཛད་མཁན་ཡང་མང་པོ་རེད། དེ་ནས་མཚམས་བསྙེན་སྒྲུབ་མཛད་པ་ནང་བཞིན་རྩ་རླུང་དང་གཏུམ་མོའི་རྣལ་འབྱོར་ལ་དེ་ནས་ནུས་པ་སླེབས་ནས་བོད་ཡུལ་གྱི་དབྱར་དགུན་སྟོན་དཔྱིད་དུས་བཞི་ཆར་ལ་སྔོན་རྗེ་བཙུན་མི་ལ་རས་པ་ཡབ་སྲས་ནང་བཞིན་རས་དཀར་གོང་ནས་འདུག་ཐུབ་པ་དེ་འདྲ་གི་དེ་ནས་རས་པ་ཟེར་གི་རོ། རས་པ་ཡང་ད་ཟ་འཕྲོ་བ་ཚུལ་ཁྲིམས་མཐར་ཕྱིན་ཟེར་ཡ་དེ་གཙོ་བོ་དེ་ལ་སོགས་པའི་གི་རས་པ་བཅུ་གྲངས་ཤིག་ཡོད་སྐད་འདུག་པ་ལ་ཡང་རས་ཆུང་ཟེར་བ་ཞིག་ཡོད་རེད། ད་དེ་བཀའ་བརྒྱུད་པའི་དགོན་པ་མང་པོ་ལ་ཡོད་འདུག་འདི་རས་ཆུང་ཟེར་ཡ་དེ། རས་ཟེར་དེ་རས་བུད་ཟེར། སྔ་མོ་རས་བུད་ཆུ་ཤིང་ཟེར། ད་ལྟ་དགོན་པ་ཁ་ཤས་ལ་རས་བུད་ཆུ་ཤིང་ཟེར་གི་ཡོད་འདུག་ཅོག་ར་ལ་སྔོན་མ་ཡོད་རེད་ཟེར། དེ་རིང་རྗེས་སུ་མི་འདུག་དེ་རས་བུད་ཟེར། ད་དེ་ཡང་དེ་ནས་དུས་ཚོད་དེ་ཧོར་ཟླ་དང་པོ། བོད་ཟླ་དང་པོ་དང་ཧོར་ཟླ་དང་པོ་ག་རེ་ལབ་ན། དེ་ལ་ང་ཚོ་ཕ་ཡིན་ནས་སྟག་ཟླ་བ་ལབ་རེད། དེའི་གི་སྟག་ཟླ་བ་ཚེས་14་དང་15་གཉིས་པོ་དེ་མར་མེ་འདེབས་ཆོག་རེད་ཟེར། ཚེས་15་ཉིན་མོ་ཞོགས་པ་སྔ་མོ་དགོན་པ་ལ་སྐོར་ར་རྒྱག་འགྲོ། དེ་ཡུལ་ལུང་དུ་སུ་ཡང་མཇལ་དེར་ཅིག་རེད། ད་དེ་ནས་བླ་མ་རྒན་པ་དེ་ཚོས་གསུང་བའི་གནས་སྐབས་སུ་ལ། དེ་ནས་རིག་འཛིན་གོང་མ་རྣམས་ཀྱི་རས་བུད་ཀྱི་ལུགས་སྲོལ་དེ་ཚོ་རྒྱུན་མི་ཆད་པ་དང་ནི། དེ་ནས་སྒྲུབ་པ་ཉམས་ལེན་ཟེར་མཁན་སོ་སོ་ཡང་ལ་ཡང་དྲན་སྐོར་ཟེར་ཟེར། རྩ་རླུང་དང་གཏུམ་མོའི་ཉམས་ལེན་དེ་ཚོ་བརྗེད་མི་ཆོག་ཟེར། དེ་ནས་དད་ལྡན་མི་མང་དེ་ཚོ་ལ་ཡང་ད་རྩ་རླུང་ཆོས་དྲུག་གི་ཉམས་ལེན་དེ་ཚོ་རྒྱུན་མ་ཆད་པ་ད་ལྟ་ཡོད་པ་གི་ངོ་སྤྲོད་ཟིན་དེ་རེད་ཟེར་གི་འདུག་ཡ་གི་ཆོས་དེ་རས་བུད་སྐོར་ར་རྒྱག་ནས་འགྲོ་ཚར་རྗེས་སུ། དེ་ནས་ཆོས་དྲུག་ཅིག་འདོན་རེད་ཟེར་གི་འདུག་ད་དེར་གྱི་འགྲོ་སྟངས་དེ་ཟེར་ཡ་འདུག་ད་མིང་ལ་ཆོས་དྲུག་ཟེར་རེད། ཡིན་གྱི་འོ་དེ་འགྲོ་རང་ཟེར་ན་ཡང་འགྲོ་སྟངས་ཤིག་འདུག་འོ་ད་དེ་ལ་དེ་ནས་ཆོས་དྲུག་ཡིན་དུས་དེའི་གི་རས་བུད་དེ་དང་ཆོས་དྲུག་གཉིས་ཕར་བསྡོམས་ཤོག་དུས། དེ་ནས་རས་ཆུང་ཟེར་ཡ་དེའི་གི་ཐ་སྙད་བཟུང་བ་རེད་ཟེར་འདུག་ད་ཚང་ན་ད་དམིགས་བསལ་དར་ཞྭ་རྩེ་ལྔ་ཟེར་བ་ཞིག་མནབ་ཡ་ཡོད་རེད། དེ་ནི་འབའ་རོམ་བཀའ་བརྒྱུད་སྤྱིའི་ཞྭ་མོ་ཡིན་འདུག་ཞྭ་མོ་འདི་འདྲ་བོ་ཞིག་ནི་དེ་ནས་འཛམ་གླིང་དེ་ནས་ད་བར་དུ་ལ་དེ་ནས་གང་ཅི་ནས་མཐོང་མྱོང་མེད། འདི་གི་ཞྭ་མོ་འདི་དང་པོ་ཏི་ཤྲི་རས་པའི་ལོ་རྒྱུས་ནང་ལོགས་ལ། ཁོང་ལ་འབའ་རོམ་དར་མ་དབང་ཕྱུག་ལ་སོགས་པ་རྩ་བའི་བླ་མ་ལྔ་ཡོད་པ་ཚོ་ཟིག་ཏུ་དར་ཞྭ་རྩེ་ལྔ་མནབས་རེད་ཟེར་བ་ཞིག་འདུག་ད་དེ་དར་ཞྭ་དེ་ཡིན་འདུག་འདི་གི་དར་ཞྭ་དེ་གཉིས་ལ་བཟོ་སྟངས་མ་འདྲ་བ་གཉིས་འདུག་གཅིག་དེ། དེ་ནས་དེ་ལྔ་ཆ། དབུས་ལ་གཅིག་ཟེར། གཡས་གཡོན་གཉིས་ལ་གཉིས་གཉིས་ཟེར། དེ་འདྲ་ཟེར་ཕར་བང་སྒྲིག་བཞག་པ་ཞིག་དང་། གཅིག་ལ་དེ་ནས་རྒྱལ་བ་རིགས་ལྔ་ནང་བཞིན་གཡས་གཡོན་མདུན་རྒྱབ་དབུས་ཟེར་ནས་སྒྲིག་བཞག་པ་དེ་འདྲ་ཞིག་གཉིས་འདུག་བཟོ་སྟངས་གཉིས། དེ་ངས་དེ་ནས་བལ་ཚ་ས་ག་ཟེར་བ་ལྷག་བསམ་རྣམ་དག་དགོན་པ་ལ་ཞབས་ཞུ་ཞུ་མཁན་བླ་རྒན་ཞིག་ཡོད་རེད། གྲྭ་རྒན། དེ་ཁོ་རང་ལོ་ཁ་ཤས་སྔོན་ལ་རང་ལོ་90་ཐམ་པ་ལ་གཤེགས་སོང་། དེ་ལ་གཅིག་དྲིས་ཡིན། ཁོང་ལོ་ཆུང་ཆུང་སྐབས་སུ་སྒྲུབ་ཁང་ནང་བསྡད་པའི་སྐབས་ནས་དེའི་ཞྭ་མོ་བཟོ་སྟངས་མ་འདྲ་བ་གཉིས་འདུག་ཟེར་གྱི་འདུག་དེ་འདྲ་བཟོ་སྟངས་མ་འདྲ་བ་གཉིས་ཡོད་འདུག་དེ་གི་རྒྱུན་དེ་ད་ལྟ་ཡོད་རེད། འོ་ད་ལྟའི་འབའ་རོམ་བཀའ་བརྒྱུད་ཀྱི་ཞྭ་མོ་དེ་དམིགས་བསལ་ཡང་ཁྱད་ཆོས་ཤིག་དར་ཞྭ་རྩེ་ལྔ་འབྱུང་ཁུངས་དེ་ཏི་ཤྲི་རས་པ་ལ་རྩ་བ་བླ་མ་ལྔ་ཡོད་པ་མཚོན་བྱེད། དེ་ནས་དར་ཞྭ་རྩེ་ལྔ་མནབས་རེད་སོང་བ་དེ་འདྲ་ཞིག་ཡོད་པ་རེད།